ཉིན་གུང་ཞལ་ལག་གི་ཤོ་པིང་ཏེ་ཕྱིན་པ། ཨ་ནི་ཨེ་འདིར་གང་བདེ་སླེབས་བསྡད་ཡོད། ཐུག་པ་ཞིམ་མདོག་ཁ་པོ་འདུག་ཉི་མ་ང་དེ་ལ་པེ་སི་ཊོ་ཞིག་ཟ་ཡིན་བསམ་སོང་། ད་ཁ་ལག་ད་དེ་ཤ་དེ་ནང་དེ་སིལ་བུ་འདྲ་ཞིག་འདུག་ཁེ་སང་ལ་ཐོབ་བསྡད་ཤག་ད་ང་ཚོ་སུ་ཆེ་དོན་ཐུབ་ཡོད་མ་རེད་ད། ཅོ་ཅོ་དངོས་གནས་སུ་མང་གི་གྲུ་དེ་མང་པོ་ཐོན་གི་འདུག་ད། ཝའོ་ད་འོན་ཏེ་ཁ་ལག་ལས། This is the spicy sauce. ད་ཅོ་ཅོ་ལ་ཐོབ་ཡར་ཞོ་བས་ཞལ་ལག་གཉིས་པོ་གནང་གོ་ཁ་ལག་ཟ་ཞིག་ད་ཁོ་གཉིས་ཁ་ལག་ཨང་ད་སླེབས་ཡོད་མ་རེད་ད། ང་རང་ད་རེས་གཞི་ནས་དེ་ཉ་ཤ་རེད། ཉ་ཤ་ལ་དྲི་མ་མངར་སང་རྒྱག་འདུག་ང་ར། ནི་ཞོག་གོ། སྐལ་བཟང་གཅིག་བཟོས་ཚར། ང་གཉིས་ཀས་མ་པིས་ཏེ། ང་མ་པིས་སོ་ལ་ཡིན། ད་ང་ར། ད་ང་མྱངས་སུ་གྲོ་མེད་ན་ང་ཤོར་རེད། ཨོ་པ་ར། གསུམ་མི་འདུག་གནང་གོ་ཤ་ལ་གཉིས་གནང་། ཨ་མ་དེ་སྙིང་རྗེ་དྲགས་ཟེར། ལ་ཤ་ལ། Looks like a food. ཡ་མཉེས་པོ་གནང་གོ་མཉེས་པོ་གནང་གོ་ད། ད་ང་ཚོ་དེ་འདྲ་ཉི་མ་10་གི་རྗེས་ལ་གཞི་ནས་ཁ་ལག་ཨེ་འདྲ་ཅིག་རག་སོང་ཆེ། ཡག་པོ་འདུག་ཨ་ལ་ཡིན་པ། ཨོ་ཡ་མི་ཚང་མ་ཁོམ། ང་རང་དེ་རྒྱ་ཚོ། Must and should. ད་ལོ། Your taste. ཡ། ང་ཉ་དེ་ཊྲའི་བྱེད་ད། ཝེ། ཨོ། Oh my God. Take. Problema. Tão bom, melhor. ཨ་ཏོ་པུ་ཤི་ཏོ་མིན། ཨ་ག་ལི་ས། ནན་ཏན་གྱི་དེ་ལ་ད། བརྒྱ་ནས་100་འདུག་ད། བརྒྱ་ནས་100། ཝའོ། དངོས་གནས་ཞིམ་པོ་བྱུང་། བརྒྱ་ནས་120། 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 ཨོ་ཁེ། 12 for 10. ཨོ་ཁེ་ལགས་མ་ར། ད་ང་ཚོ། དངོས་གནས་ཞིམ་པོ་འདུག་མི་ད་གིན་ནས་མང་འགྲོ་ཤི་ཏེ་སོ། ཁ་ལག་ཡ་ཝའི་ཞིམ་པོ་བྱུང་སོང་། ཚ་པོ་དེ་འདྲ་ལ་ཆུ་ལ་མི་མང་ཆེ་ཚིག་གི་ར་འདུག་དེ་ནང་སྐྱིད་པ་འདུག་ཨ། ད་སང་ཉིན་ལོག་འགྲོ་ཡ་རེད་ཆེ། སང་ཉིན་ང་ཚོ་ལོག་འགྲོ་ཡ་རེད། ད་ཅོ་ཅོ་ང་གཉིས་ཧང་གོ་འདྲ་པོ་འདྲ་པོ་ཅིག་རག་སོང་། བལྟས་ད། རྐང་པ་དེ་ལྟ། ཨེ་ཀེ། དེ་བསྟན་ད་ཤེལ་སྒོར་བསྟན་ད། ཡ། དེ་ཤོག་རྐང་པ་བསྟན་ད། ད་དེ་མིག་ཤེལ་དེ་ཉག་དེ་འདུག་ད་མིག་ཤེལ། པྲ་ཏ་ཁ་ཅིག་འདུག་རེ་བན་འདུག་བསྟན་ད། ཤ་ཚ་བོ། ད་ཟ་ཐུབ་ས་མ་རེད། འདི་དགའ་པོ་ཡོད། འདི་དགའ་པོ་ཡོད། འདི་ཅོག་ལེཊ་ཀེག་ཞིམ་མདོག་ལ། ངའི་དགའི་ཀེག་འདི་འདི། ལེ་མོན་ཊར་ལེཊ། མ་ཀ་རོན་འདི་འདུག་ཨ་ལེ་འདི་ཞིམ་མདོག་ཁ་པོ་འདུག་ད། ཡ། ཁོ་རང་གཉིས། ཨུ་པར་ལ་ཀ་དེ་ཡོད་ད། ཨུ་པར་ལ་སྒོ་དེ་ཡོད། ཡེས་སི་ཀོ་སེ་སུ་ད་མི། དེ་བོ་སྐྱིད་པོ་དེ་ནང་ལ་མ་བསྡད་བྱས་མ་ཐོན་གང་འགྲོ་བར་ད། ཨ་མ་ས་ཕ་གི་རེད། ང་མཐོང་མི་འདུག་འོ་ཡ། དེ་ང་ཚོ་མ་གཞི་རུམ་ནས་ཆུ་དེ་འཐུང་གི་འདུག་ཡ་མུ་ན། ཆུ་དྲི་མ། ཆུ་དྲི་མ་ཞིམ་པོ་དེ་ཕ་གི་འཐུང་གི། དུ་བ་ཁོ་ར་ཚོ་བས་དེ་ཤི་དཀོན་མཆོག་གསུམ། ཨོ་ལ་ལ། ང་ཚོ་འཆམ་འཆམ་ཁྲིད་བར་ད་རེད། འཆམ་འཆམ་ཁྲིད་ར། ཝེ་ཝེ་ཝེ་ད་ཁོས་ཁོང་ཚོ་དེ་བ་ཅིག हम लोग को पता नहीं है भैया। འོན་ཏེ་ཁྱེད་རང་འཛུགས་འདྲ་མ་བྱེད་ལ་ཁོས་ཧ་གོ་མི་འདུག་ ནོར་ཟ། ད་ནོར་ཟ། ཅོ་ཅོ་འདི་ལ་ནོར་ཟ། འདི་ཡིན་ཟེར་ད། I think it's right. ང་བབས་ཏག་ཏག་བབས། སྔོན་དུ་ཁྱེད་རང་འདུག་གོ་འདྲ་མ་བྱེད་ལ་ཁོ་ཡི་ནོར་གོ་རེད་ནི། བ་སྟེ་བ་ཅི་ལ་ཀ་གོར་ལ་ས་མཚམས་མཚམས། Roof Sky། ཆུ་བཞི་སྒང་དྲུག་ས་སྒང་དེར་ཆུ་བཞི་སྒང་དྲུག The Roof Sky ས་ཨ་འདི་ལས་དབང་ལྡན་ཀ་ཧྥེ་དེ་གཅིག་འདུག་ཝེ། ཨ་ཡོ་ད་ང་ཚོ་ཐོམ། ཨོ་ཡི་གེ། ཛམ་བྷ་ལ་རུབ་ཊོབ་ས་ད་དེ་བ་འདྲ་ལེགས་འདུག་ད། Welcome ས། ཧར་ཚ། འགྲོ་འགྲོ་ད་ཤ་ད། Why are you so worried? Welcome ས། Gate number 2, New Aruna Nagar Colony ལ། གང་ཤེས། ཉར་ཤ་ད། ཨ་ཡོ། ཁོ་འདི་གཅིག་ཆེས། འོད་ས་དེ་ཤོ་རྒྱག་གི། ཁོ་མ་རེད་ཁོ་མ་རེད་ཁ་ཚ་རྒྱག་ཡིན་དུ་མ་རེད། ད་ཁྱི་བིག་རི་བིག་རི་ཞིག་འདུག་དེ་སྙིང་རྗེ། འོད། ངའི་ཅོ་ཅོ་གི་ལ་ཟེར་བ། ཁྱེད་རང་ཟེར་བ་ཡུ་ཊུབ་ལྐུགས་པ་རེད་ས། གང་བྱིན་ལེན་པ། ཡོད་མར་ཟེར་བ། ཨེ་འདྲ་ཕྱིན་ཁ་ལག་འདི་སོས་གཏུབ་དེར་ས་ཚེ་འདི་གཏུབ་ཕྱིན་དངོས་ཕྱིན་དེར་ཟེར་བ་འདི་བྱས་མར་ས། དེ་འདྲ་དེ་འདྲ་དེ་འདྲ་བྱེད་རེད་ས། ཨ་ནི་བི་ཌིའོ་ཐུང་ཐུང་བཟོས་རེད་ས་ར་རིང་པོ་རིང་པོ་དེ་འདྲ་བཟོས་ཡོད་མ་རེད་ས། ཨོ་ཁེ་ཡ་ཡ་ངས་ཐུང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 ་བཟོས་ལ་ཡིན་པ། ད་ཁ་སང་ཡང་ད་ཚོ་གུང་སེང་སླེབས། དེ་རྒྱ་གར་གུང་སེང་སླེབས་པ་ནས་ཕྱིན་ཚང་མ་ཐུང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 ་འདྲ་བཟོ་ག་ཕྱིན་པ། ཁོ་རང་ཡུ་ཊུབ་མི་ཁ་ཤས་ལྟ་གི་འདུག་ཡང་། ང་གོ་ར་ཟེར་བ། ཨ་འདྲ་མ་རེད་ས། འདི་འདྲ་ཆོག་ས། ཡ་ཡ་ཨོ་ཁེ་ཁ་ལ་ཉན་གི་ལ་ཡིན་པ། འདི་ཕྱིན་ཚང་མ་ཐུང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 ་རེད། ད་ད་རེས་འདི་ལ། ཕ་གི་མོལ་ཕྱི་ལོགས་དེ་སླེབས་རོ། ཕྱི་ལོགས་ཞིག་ན་ལོ་གཅིག་འགྲོ་འོས་ད་ལས་ཀ་གཅིག་ཡོད། ཏུ་ཧྥོན་འདྲ་པོ་ཅིག་བྱས་ཤག་ཧུབ་ཏག་ཧུབ་ཏག་ཁྱེད་ཚང་ཞིག་འདི་ལ་ཟེར་བ་ཁྱེད་རང་ཟེར་བ། ང་བི་ཌིའོ་རྒྱབ་བསྡད་པ། ད་ལྟ་རང་བཟོས་འོར་ས་ད་ལྟ་རང་མོལ་འགྲོ་གི་ནི་ད་ལྟ་རང་བཟོས་འོར་རེད་ཟེར་བ། ཨུམ་པའི་ཤ་ར་ས། ཨ་ནི་བི་ཌིའོ་འདི་བརླག་བྱས་ཡག་པོ་མར་ཟ་འོ་དེ་འདྲ་པོ་ར་ཞིག་འདུག་བསམ་སོང་ཨ། ང་ཁ་སང་བི་ཌིའོ་ཁ་ཤས་ཅིག་ལྟ། ངའི་ཁ་ཅིག་ཕོན་འདི་དཔེ་ཁེངས་འདུག་ཨ་སི་ཊོ་རེཇ་དེ། མང་པོ་སུབ་ཀ་བྱས་ཁ་ཤས་ཅིག་ད་བརླག་ཤག་ཨ་ནི་བྱས་མི་འདུག་ད། དེ་འདྲ་པོ་ར་ཞིག་འདུག་བསམ་སོང་ངས་ཐུང་ཐུང་ཞིག་བཏང་གི་མོལ་རང་ལ་བཟོས་ཡིན་པ་ཧ་ད་དེ། ང་ཕ་གི་ལྟ་དེ། འདུག་རང་བཟོས་ཡིན་དེ། མོལ་ཕ་གི་བཟོས་ཡིན་པ། ཨིན་ཊར་ནེཊ་དེ་ཡང་ཤུགས་ཆེན་པོ་ར་ཞིག་གོ་འདུག་ད། འོ་དེ་འདྲ་རེད་ཤག་ད་ཁྱེད་རང་ཚོ་དེ་ཅོ་ཅོ་ལབ་རྒྱུ་དེ་བདེན་པ་རེད་མ་རེད་ཅིག་གསུང་རོགས་གནང་། ཀོ་མེན་ནང་བྲིས་རོགས་གྱིས། ང་ལ་ཕིཌ་བེག་སྤྲད་ན་ང་དགའ་པོ་ཡོང་ནས་ལབ་ཡིན་རོ། གོན་ལངས་ངེས་མེད་ན་ང་ཧ་གོ་མ་རོ། འོ་འདི་འདྲ་བསམ་སོང་། འོ་ངེད་ཀྱི་མི་ཡག་པོ་ལབ་ན་མི་ཡག་ག་དེ་ཡར་འགྲོ་གི་རོ། དེ་ཞིམ་པོ་དང་པྲོ་ཊིན་དེ་མོས་རེད་དོ། ཁ་སང་ཡིན་ན་མ་ཏེས་ཀྱི། ད་དགོང་དག་ཁ་ལག་ཟ་ཡ་མར་ད་དེ་བྱས་རེད་ཡ། ཇ་ཐང་འདྲ་ཞིག་བཟོས་རོ། ཡོད་པས་བྱས་པ། ཇ་མདུད་དེ་བྱས་ཡིན་པ། ད་ཕྱི་དྲོ་ཁ་ལག་ཟ་ཡ་མེད། ད་སང་ཉིན་སང་ཉིན་ང་ཚོ་ཕར་གནམ་ཐང་ལ་ཐོན་འགྲོ་ཡ་རེད། ད་ལྟ་ང་བི་ཌིའོ་གཞན་དག་དེ་འདྲ་མང་པོ་ཡོད་པ། ཏེས་ཏེས་ཅིག་མདོར་བསྡུས་ཅིག་བཟོ་ཡ་ཡིན། ཡོང་གི་རེད། བརྙན་ཐུང་གཅིག་ཞུ་གཅིག་འདྲ་བོ་ཞིག་ར། ཨོ་ཨེ་འདྲ་རེད། ད་གཅིག་བྱས་རེད། དངོས་གནས་གསུམ་ཞེ་ན་ཚ་བོ་ཆེ། कुछ ना कुछ तो हो जाएगा སྐལ་བཟང་། ད་གིན་ཅོ་ཅོ་ལོ་གནམ་འདི་ཆར་པ་རྒྱག་ཡ་ནས་གཅིག་བྱས་རེད། ཕ་གི་ཧོབ་ཏ་གོ་ད་ཚང་མ་ནག་ཁུང་ཆགས་ཟམ་པ་དེ་མཐོང་གི་མི་འདུག་གནམ་ཁྱད་མཚར་པོ་བྱས་སོང་། ལགས་སོ། ཨ་ནི་ཚང་མ་ལ་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་། ཨ་ནི་བརྙན་ཐུང་འདི་ཏོག་ཙམ་ཕྱིན། ད་རིང་བརྙན་ཐུང་འདི་ཏོག་ཙམ་བཞག་ཡིན། སང་ཉིན་ང་ཚོ་གནམ་ཐང་ལ་ཕར་འགྲོ་རོགས། ཨ་ནི་ད་གིན་ཞུས་པ་ནང་བཞིན་རེད། འདི་ངེད་ཀྱི་བརྙན་ཐུང་ཁ་ཤས་ཅིག་ཞུ་གི་སླེབས་རེད་མཉམ་དུ། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཤུགས་མང་སྐྱོན་རོགས་གནང་། ལགས་སོ་སེམས་ཤེས་པ། ཅོ་ཅོ་གི་ཅོ་གི་ཡོད་ལ་ངུ་མཚམས་མཚམས་ང་ལ་ཨ་ནི་ལའུར་ས། ཨོ་ཨོ་ལགས་ཕྱིན་པ། ཡ་ཡ་འདི་འདྲ་རེད་ཤག་ང་རང་ཚོ་དེ་གུང་སེང་འདི། ད་ལྡི་ལི་ལ་ཚ་བ་འདུག་རོ། ཤེས་སྐྱིད་པོ་བྱུང་སོང་། ཨ་ནི་ཇུ་ལེ། ཚང་མ་བཞུགས་གོ། ག་བ་ཡེ་ཕྱོགས་ག་བ་ནས་གཟིགས་ཀྱི་ཡོད་ནས་ཚང་མ་ལ་ཐུགས་རྗེ་གནང་། ཡོད་པ་མཇལ་ཡོང་། སུད་སི་ལ་མཇལ་ཡོང་། ལྡི་ལི་སླེབས་ར་དཀར་པོ་དཀར་པོ་ཆགས་ཤག་བས། ལྡི་ལི་སླེབས་ར་དཀར་པོ་དཀར་པོ་ཆགས་ཤག་མ་རེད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 ། ཨོ་ང་ཚོ་ཕ་གི་བོ་ཊལ་ཆུ་དེ་ཁྱེར་འོར་ད། གནམ་ཐང་ཆུ་གོང་ཆེན་པོ་ཧེ། ཡེ་པེག་ཀ་རོ་བྷའི། ཨོ་ཕ་གི།